སྒོམ་གྱི་སྐོར། སྒོམ་ནི་ནང་ཆོས་ཉམས་ལེན་བྱེད་པ་ལ་ངེས་པར་དགོས་པའི་སེམས་ཀྱི་སྦྱོང་བརྡར་གལ་ཆེ་ཞིག་ཡིན་པ་དང་། སྒོམ་རྒྱག་པ་ལ་བརྟེན་ནས་གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོང་བ། སེམས་ལ་ཞི་བདེ་ཡོང་བ། རིམ་བཞིན་ཡར་རྒྱས་འགྲོ་ནས་ནང་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད། སྒོམ་རྒྱག་པ་ལ་དབྱེ་བ་གཉིས་ཡོད། དཔྱད་སྒོམ་དང་འཇོག་སྒོམ་ཡིན། འཇོག་སྒོམ། འཇོག་ནི་བཞག་པ་ལ་ཟེར་བ་དང་། དེ་ཡང་འཇོག་སྒོམ་ནི་དམིགས་པ་གཅིག་གི་ཐོག་སེམས་གཏད་ནས་སྡོད་པ་ལ་ཟེར། འཇོག་སྒོམ་སྐབས་ང་ཚོ་བསམ་བློ་མང་པོ་གཏོང་དགོས་ཀྱི་མ་རེད། དཔེར་ན་མེ་ཏོག་ལྟ་བུ་ཞིག་ལ་བསམ་བློ་གཏད་ནས་སྒོམ་རྒྱག་པ་ལ་ཟེར། དཔྱད་སྒོམ། དཔྱད་ནི་བརྟག་དཔྱད་བྱེད་པ་ལ་ཟེར་བ་དང་། དེ་ཡང་དཔྱད་སྒོམ་ནི་དམིགས་པ་གཅིག་གི་ཐོག་བློ་གཏད་ནས་སྡོད་པ་ཙམ་མ་ཡིན་པར། དེ་ག་འདྲས་བྱུང་མིན་སོགས་ཞིབ་ཚགས་པོ་བསམ་བློ་གཏོང་དགོས། དཔེར་ན། མེ་ཏོག་ཞིག་ལ་བསམ་བློ་གཏོང་སྐབས་དེ་ག་འདྲས་བྱུང་མིན་དང་ག་འདྲ་ཡོད་མེད་སོགས་ཞིབ་ཚགས་པོ་བསམ་བློ་གཏོང་བ་ལ་ཟེར། སྒོམ་གྱི་འདུག་སྟངས། རྐང་པ་གཉིས་སྐྱིལ་ཀྲུང་བཅའ་ནས་སྒལ་ཚིགས་ཀྱང་ཁ་ཐུག་བསྡད་དགོས། ལག་པ་གཉིས་པུས་མོའི་སྟེང་བཞག་དགོས། མིག་ཕྱེད་ཀ་ཙམ་བཙུམས་ནས་སྣ་རྩེའི་ཕྱོགས་ལ་ལྟ་བ་དང་གཟུགས་པོ་ལྷོད་ལྷོད་བྱས་ནས་བསྡད་དགོས་རེད། ནད་པ་དང་གཟུགས་པོ་མི་བདེ་བ་དེ་འདྲ་ཡོད་ན་རྐུབ་བཀྱག་སྟེང་ཐོན་ན་ཡང་འགྲིག་གི་ཡོད། སྒོམ་རྒྱབ་ཡུལ། སྒོམ་ཡག་པོ་ཡོང་བར་ཁོར་ཡུག་གལ་ཆེན་པོ་ཡིན། སྒོམ་རྒྱབ་སྐབས་མི་མང་པོ་དང་སྐད་ཅོར་ཡོད་ས་ལ་སྒོམ་རྒྱབ་པ་ཡིན་ན་སེམས་གཅིག་ལ་གཏད་ཡ་ལ་དཀའ་ངལ་ཡོང་གི་རེད། དེ་འདྲ་ཡིན་དུས་ས་ཆ་ཁུ་སིམ་པོ་ཞིག་ཏུ་སྒོམ་བརྒྱབ་ན་ཡག་ཤོས་རེད། སྒོམ་གྱི་དུས་ཡུན། སྒོམ་གསར་པ་རྒྱག་མཁན་ཚོས་ཐོག་མར་དུས་ཡུན་ཐུང་ཐུང་ངམ་ཡང་ན་སྐར་མ་5་ནས་10་ཡི་བར་དུས་ཚོད་གཏོང་ནས་སྒོམ་རྒྱབ་པའི་འགོ་འཛུགས་དགོས་པ་དང་། དེ་ནས་རིམ་བཞིན་སྐར་མ་མང་དུ་གཏོང་ཆོག་གི་རེད། ཉི་མ་རེར་སྒོམ་ཐེངས་གཅིག་ལས་མང་བ་བརྒྱབ་ཐུབ་ན་ཡག་པོ་ཡོད། དེ་ཡང་སྒོམ་དང་པོ་རྒྱག་སྐབས་དབུགས་ཀྱི་སྒོམ་ཉམས་ལེན་བྱས་ན་ལས་སླ་པོ་ཡོད་རེད། དབུགས་ནི་གཏན་དུ་ང་ཚོ་དང་མཉམ་དུ་ཡོད་དུས་སྣ་ཁུང་ནས་དབུགས་ནང་དུ་རྔུབ་པ་དང་ཕྱིན་པ་ལ་དམིགས་པ་གཏད་དགོས། དབུགས་ཐེངས་ག་ཚོད་གཏོང་མིན་གྲངས་ཀ་བརྩི་བ་དང་སེམས་གཡེང་བ་ཡིན་ན་ཡང་བསྐྱར་སེམས་དེ་ཚུར་དབུགས་ཀྱི་ཕྱོགས་སུ་གཏད་དགོས། སྒོམ་གྱི་ཕན་ཡོན། སྒོམ་ལ་ཕན་ཡོན་མང་པོ་ཡོད། སྒོམ་གྱིས་སེམས་ཞི་བདེ་ཡོང་བར་རོགས་པ་བྱེད་པ་དང་། སེམས་ཀྱི་སྡུག་བསྔལ་ཉུང་དུ་གཏོང་ཐུབ་པ། རིག་པ་གསལ་པོ་ཆགས་པ། སེམས་ཀྱི་ནུས་པ་འཕེལ་བ། ལུས་བདེ་ཐང་ཡོང་བ་སོགས་ལ་ཕན་ཐོགས་ཡོད་རེད། རྟག་པར་སྒོམ་བརྒྱབ་པ་ཡིན་ན་སྒོམ་གྱི་ཕན་ཡོན་དེ་ཚོ་མངོན་གསལ་དོད་པོ་ཧ་གོ་ཐུབ་ཀྱི་རེད། མདོར་བསྡུས་ན། སྒོམ་ནི་ཚང་མས་བྱེད་ཐུབ་པའི་ལས་ཀ་ཞིག་རེད། དེ་ལ་ཆོས་ལུགས་ཀྱི་ཁྱད་པར་མེད་པ་དང་། ང་ཚོ་ཚང་མ་མི་ཞིག་ཡིན་པ་དང་སེམས་ཡོད་པ་ཞིག་ཡིན་དུས་སེམས་ལ་ཞི་བདེ་ཡོང་བར་སྒོམ་རྒྱག་དགོས་པ་དང་། དེས་ང་ཚོ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད།